Good morning. བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་མ་བརྗེད་རིང་ཁ་སང་ནས་བི་ཌི་ཡོ་བཟོ་ཡ་རག་མ་སོང་ཡ། བི་ཛི་ཆགས་སོང་ནི། ད་ང་ད་རིང་བི་ཌི་ཡོ་ཅིག་བཟོ་དགོས་བསམ་སོང་། འདི་ག་རེའི་སྐོར་ལ་ཡིན་ལབ་ན། ད་ངས་ཞོགས་ཀས་ང་ཡར་ལངས་དང་ཨ་ནི་ག་རེ་བྱེད་རྒྱུ་དང་ཁ་ལག་ག་རེ་བྱེད་རྒྱུ་མིན་ད། ཕྲུ་གུ་ལ་བྷི་རེག་ཕ་སི་ཊི་དེ་ངེད་ཀྱིས་ང་རང་གི་ཕྲུ་གུ་ལ་བྷི་རེག་ཕ་སི་ཊི་ག་རེ་སྤྲད་ཡོད་མེད་སྐོར་ལ་ཨ་ནི་ཁྱོད་རང་ཚོ་ལ་ཤེར་བྱེད་དགོས་བསམ་སོང་། ག་ཅི་ལབ་ན། བོད་པ་ད་མང་ཆེ་ཡ་རྩམ་པ་སྤྲད་ཀྱི་ཡོད་རེད་བསམ་གྱི་འདུག་ཡ་ད། མང་ཆེ་རྩམ་པ་སྤྲད་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་ངས་ཡིས་ང་རང་ཕྲུ་གུ་ལ་རྩམ་པ་ག་འདྲས་སྤྲད་ཡོད་མེད་དང་། ཨ་ནི་མི་ཚོས་སྐད་ཆ་དྲིས་འདུག་ར་མང་ཆེ། ཨ་ནི་ང་ད་ཕྲུ་གུ་ཆུང་ཆུང་འོ་སོང་ཁ་ལག་ད་ཕྲུ་གུ་དེ་ཚོ་ཁ་ལག་ཟ་ཡ་ཟླ་བ་6་ནས་འགོ་བཙུགས་ར། ཨ་ནི་རྩམ་པ་ཟླ་བ་6་ནས་འགོ་ར་ཅི་ནི་བླུགས། མར་བླུགས་ནས་སྤྲད་ཀྱི་ལོས་འདུག་ར། ཨ་ནི་ང་ཨ་འདི་རོ་བྱེད་མེད་ག་ཅི་ལབ་ན་ཅི་ནི་ཡ་ལོ་1་མ་ཟིན་བར་དུ་སྤྲད་ཡ་མ་རེད་ཡ། ཡག་པོ་ཡོད་མ་རེད་གཟུགས་པོ་ལ། ཨ་ནི་འདི་ད་ངས་ལབ་ཡོད་མ་རེད། ཌོག་ཊར་གྱིས་རང་ལབ་ཡོད་ར་ཡ། ཌོག་ཊར་གྱིས་ལབ་ཙང་ཨ་ནི་ངས་ཀྱི་ག་རེ་ཅི་ནི་ཚབ་ལ་ངས་ག་ཅི་ལབ་ང་རང་ཨ་འདི་བྱེད་ཡིན་པ་ག་རེ། རྩམ་པ་བླུགས། ཆུ་ཚ་བོ་ནང་རྩམ་པ་བླུགས་ར། ཨ་ནི་ང་རང་ཤིང་ཏོག་བཟོ་རྒྱུ་ཡོད་ར། ཨེ་པལ་དང་ལི་དང་ལི་ཚོ་ཡོད་མངར་མོ་ཡོད་ར། བཙོས་ར་མངར་རྐྱང་འགྲོ་ཅི་ནི་རོ་ཆེར། འོ་འདི་བཙོས། ཨ་ནི་འོ་འདི་མིག་སི་བཏང་ནི་ཡ་འགྲིག་ཡོད། ཨ་ནི་དེང་སང་ད་ངའི་ཕྲུ་གུ་ལོ་1་ཟིན་ཚར་ར། ཨ་ནི་འོ་ཅི་ངས་ཅི་ནི་དང་འདི་བླུགས་ཡོད། ད་ངས་འོ་འདི་སྟོན་དགོས་བསམ་སོང་། ག་འདི་ང་རང་གི་ཅི་ནི་ཚད་ག་གམ་བླུགས་ཡོད་མེད་དང་ག་འདི་བཟོས་སྟངས་དེ་ཨ་ནི་ཁྱོད་རང་ཚོ་ལ་སྟོན་དགོས་བསམ་སོང་། ཨ་ནི་ཚང་མ་ལ་ཕན་ཐོགས་ཡ་རེ་བ་ཡོད། ཨ་ནི་ང་ཨ་ད་ཡ་ལངས་ཚར་ཞིག་གདོང་པ་ལྟ་ར་ཧ་གོ་ར་ད་འདི་ད། ཨ་ནི་ཁོ་ལ་ཆུ་ཚ་བོ་ཞིག་སྤྲད་ནི་བཤད་ཡོད། དྲོད་འཇམ་ཅིག་སྤྲད་ནི་བཤད་ཡོད། ཨ་ནི་དེ་ཤུ་བ་ར་ང་རྩམ་པ་བཟོས། ངས་སྟོན་གི་སྟོན་གི་ཆོག་གེ། ད་ང་འགོ་བཙུགས་ཡིན། ཨ་ནི་ངེད་ཀྱི་ཆུ་ཚ་བོ་ནང་ལ་ཆུ་ཚ་བོ་ཏིས་ཞིག་བླུགས་ཡིན། ད་ང་གང་བཏང་ཏིས་ཀོ། ངས་ཆུ་ཚ་བོ་ནང་ལ་ཅི་ནི་བླུགས་ཡིན། ཅི་ནི་ཕྱེད་ཀ་ཕྱེད་ཀ་འདི་ག་ཅིག་ཕྱེད་ཀ་འདི་བླུགས་ཡིན་ཡ། ཨ་ནི་ཁ་ལོག་ཕྱེད་ཀ་འདི་ཆ་གང་ཚ་འདི་ག་ཅིག་ཕྱེད་ཀ་བླུགས་ཡིན། ཨ་ནི་མར་ཏིས་བླུགས་ཡིན། ད་ང་རྩམ་པ་བླུགས་ཡ་མ་ཤི། ཨ་ནི་ལག་ཐག་སོ། ཨ་ནི་གལ་སྲིད་ཕྲུ་གུ་ཁ་ཤས་རྩམ་པ་སྤྲད་ཀྱི་མེད་ན། ཨ་ནི་ཨོབ་ཤན་གཞན་པ་བེ་ཡོད་ར། ང་རྟག་པར་རྩམ་པ་སྤྲད་ཀྱི་ཡོད་ར། ཨ་ནི་དེང་སང་ངའི་ག་རེ་བསམ་ལ་མཚམས་མཚམས་ང་ཚོ་རྩམ་པ་རག་ཡིན་ད་ཡང་མ་རག་ཙང་ཨ་ནི་གཞན་པ་དེ་འདི་ད་མཚམས་མཚམས་རྩམ་པ་མ་རག་དུས་ཡ་ཨ་ནི་ཕྲུ་གུ་ཁ་ལག་རག་ཡིན་མ་རག་ཨོ་ཤིན་ངས་ཀོན་ཕླེག་ཅིག་ཉོས་ཡིན་པ། ཀོན་ཕླེག་ཡག་པོ་དེ་འདྲ་ཡོད་རེད། ག་ཅི་ལབ་ན་ཀོན་ཕླེག་ཚང་མ་ན་ཅི་ནི་རོ་ད་མང་པོ་ཅིག་ཕེག་ཊི་རི་བཟོས་ར་ད་ཀམ་ནི། ཨ་ནི་ངེད་ཀྱི་ད་ལྟ་ཅིག་མཐོང་སོང་ལ་ས་ཡང་ཀོན་ཕླེག་འོན་ཏེ་ངས་ཁྱོད་ཚོ་ལ་སྟོན་དགོས་ལོ། ད་ངེད་ཀྱི་རྩམ་པ་འདི་ཚར་སོང་། ཨ་ནི་ད་ཁོ་རང་ལ་སྤྲད་རེད། ཨ་ནི་ཁོ་ཡང་ད་ཆུ་བཏུང་བསྡད་ར། ཆུ་མཉམ་དུ་རྩམ་པ་འདི་ཟ། ཨ་ནི་སའིཌ་ལ་ངས་ཀོན་ཕླེག་དེ་ཁྱོད་ཚོ་ལ་སྟོན་དགོས་ལོ། ཧེ་ལོ། ཨེ་སྣ་བོ་བྲུས་ར། གུཌ་མོར་ནིང་ལ་བརྩོན་འགྲུས། ཁོ་ངས་འདི་སྤྲད་ཡིན་ད་ག་རེ། སོ་ཀྲུ་སྤྲད་ཡིན་ད་ར། སོ་ཀྲུ་ཁོ་ར་ས་ལ་གཡུག་ཤི། བརྩོན་འགྲུས་རང་ང་ཞིག་མ་རེད་འདི་སོ་ཀྲུ་འདི། སོ་ཀྲུ་བས། ཧའི་ལབ་ད་ང་གཉིས་རྩམ་པ་ཟ་ཤོག་བརྩོན་འགྲུས་ཉ་མ་མ་ཉ། ཧེ་ལོ། མིག་ད་འདི་ད་འདི་ད། མི་ཧེ་ལོ་ལབ་ད། ཉ། རྩམ་པ་མ་ཟ་ན་ངས་འདི་སྤྲད་མར་ད་ག་རེ། ད་གིན་ཀོན་ཕླེག་འདི་ཨ་མ། དང་པོ་ཟ་ཡི་མར་ད་ར་ཁ་གཅིག་ན་རྒན་གི་ར་ཨ་ནི་ཟ་ཡི་བྱས་ལ། མ་མ་གཅིག་ཟ་དང་པོ་ཡིན་གཅིག་ཟ། ག་ཅི། གཅིག་ཟ་ན་ང་ཁ་ལག་སྤྲད་མིན་ད། གཅིག་ཟ་གཅིག་རང་གཅིག་ཟ་ད་མ་མ། ཨམ་ཌི་རམ་ཌི་ཀུ་ཀུ། བཱ་བུ། ཁ་ལག་ཟ་བ་རེད་ལེ། ཨ་མ་རྫུན་མ་ཟ་རྟག་པར་ཟ་ཡི་ཡ་ཀྱེ། ཧེ་ལོ། ཨེ་འདི་ཅི་འདུག་བརྩོན་འགྲུས་ཀྱི། བེ་བི་ཤཱརཀ། ཏ། ཏ། རམ་སམ་སམ་ཨེན་རམ་སམ་སམ། ཁོ་ག་རེ་དགོས་ལབ་པ་ཁོ་ལ་ཨའི་པེཌ་དགོས་ཁོ། ཏིས་ཀ་མ་མ་ཨའི། ནི་ང་ཨའི་པེཌ་རྟག་པར་ཁྲིད་མེད། ཁ་ཤས་བསམ་གི་རེད། ང་མ་ཟ་ར་ཨའི་པེཌ་ཁྲིད་བྱེད། ལི་ད་ལྟ་དེ་ཨོན་མ་བྱས་ན་ང་ག་ཅི། བེ་ཊི་རི་ཤི་རུ་འདུག་ལོ། ད་རང་སོ་དེ་མི་འདུག་My God, your phone. ཕོན་ད་ར་ནི་ཁ་ལག་ཟ་ད། དེ་ལ་ཨ་ཅི། མ་མ་ཨ་ཅི་ད། ཁོ་ད་ལྟ་གདོང་པ་བཀྲུས་མ་སོ་གཅིག་པུ་བཀྲུས་རེད། ཨ་ནི་ཁོ་ང་ཏིས་ནས་གཟུགས་པོ་བཀྲུས་ཡོང་པ་ངོ་ཆེན་གདོང་པ་བཀྲུས་མེད། གཟུགས་པོ་བཀྲུས་རེད་མི་ཁ་ཤས། ཧེ་ལོ། ཀར་ཊུན་འདི་ཚོ་ལ་འོད་ཧང་སང་འདུག་ཁོང་ཚོ། ངེད་ཀྱི་ཀོན་ཕ་ལེག་འདི་སྟོན་དགོས་ལ་ས་ཏིས་ནས་སྟོན་དགོས་ཁ་ཅིག་ལ་ག་ད་ལྟ་ཁོས་མཐོང་གི་ར་ཨང་ཁོ་འདི་ཟ་གི་མ་རེད་ཡང་། ཨ་ནི་རྩམ་པ་ཡ་འདི་ལག་ལ་བཟོས་ན་ཡ་ཟ་ཡ་ལས་སླ་ཡ་ར། ཨ་ནི་རྩམ་པ་ཟ་ན་ཨ་ནི་གཟུགས་པོ་ལ་ཡག་པོ་ད་ཡང་ཁ་ལ་བར་ད། གྲོད་ཁོག་ཡ་མཚན་ལ་ས་ལྟོགས་མ་རེད་ཡ། ང་ཁོ་ལ་ད་འདི་རྩམ་པ་ཚོད་ཚོད་བཅུ། ནམ་རྒྱུན་ང་ཁོ་ང་འོ་ལ་གཉིད་སད་ན་ཡ་ཚོད་ཚོད་དགུ་ད་ཆ་བཅུ་བ་འདི་པར་བྲིས་ཡོད། ཨ་ནི་འོ་ཅིན་ད་ལྟ་ཚོད་ཚོད་ད་འདི་ཆེ་བོ་ཤ་ཟེར་ཡ། ཚོད་ཚོད་11་རུ་སེམས་ས་ཤ། ད་འདི་ཟ་ཡི་ར། ཨ་ནི་ང་ཉིན་གུང་ཚོད་ཚོད་དང་12་ཆ་དེ་ནས་བ་ལ་ངས་ཞོ་འདྲ་བོ་ཞིག་སྤྲད་ཡ། ཞོ་སྤྲད་ཨ་ནི་ཆུ་སྤྲད་དེ་ཡ་ག་འདི་ནུ་ཆུ་སྤྲད་ཞོ་སྤྲད་ཨ་ནི་ཡ་བིས་ཀིཊ་འདྲ་བོ་སྤྲད་ཡ། ཨ་ནི་མངར་མོ་ཇུས་འདྲ་བོ་བཅས་སྤྲད་ཡ་ཁོ་ལ། ཨ་ནི་འདི་རེད། ཁྱེད་རང་ཚོ་ལ་དྲི་བ་འདྲ་བོ་ཡོད་ན་ཨ་ནི་ང་ཀོ་མེན་ནང་བྲིས་ན་འགྲིག་གི་རེད། ན་ན་མང་ཆེ་སྐད་ཆ་དྲིས་འདུག་ར། ཁྱོད་ཕྲུ་གུ་ལ་ཁ་ལག་ག་རེ་སྤྲད་ཡོད་ག་རེ་བྱས་ཡོད། ཨ་ནི་རྩམ་པ་ག་འདྲ་སྤྲད་ཡོད་ལོ། གང་ཉོས་ནས་མང་པོ་ཅིག་དྲི་བ་བསྐུར་གི་འདུག་ཨ་ནི་ད་ང་འདི་ཁ་ལག་ག་བི་ཌིའོ་འདི་འདི་ལས་ཆ་ཟེར་ཡ། ཨ་ནི་གོང་ལ་ལ་ཡིན། ཡ་འདི་ཟ་ཟ། སུ་གན་དེ་མོ་ཡ་ཁ་ལག་ཟ་ཡི་མི་འདུག་ལ་མ་དེ་འདས་མ་ད་ག་རེ་ཕྱིན་ན་མ་ཕྱིན་ཐབས་ཤེས་བྱེད་དགོས་ད། དེ་རེད་ལེ། ཁོ་རང་ཁོ་རང་ཡང་ཞུ་ཧང་སང་ཤི། ཨ་འདི་ཟ་ཟ་ད་ངས་འདི་བྲིས་རེད་ག་རེ། ཀོན་ཕ་ལེག་དང་འདི་སྟོན་མ་ལ་སོང་འདི་སྟོན་མ་ལ། འོ་འདི་ཀོན་ཕ་ལེག་འདི་ཡག་པོ་འདུག་ངས་མ་ཉོས་ཉོས་ནས་ལྟ་ཡིན་པ། ཨ་ནི་ཀོན་ཕ་ལེག་འདི་རེད། འདི་ཡ་སྙིང་རྗེ་མོ་དང་ཕྲུ་གུ་ལ་ཡག་པོ་འདུག་ཁ་ཅིག་ན་ནི་སྐར་མ་དང་འོ་ད་བཟོ་ལྟ་འདྲ་མ་འདྲ་གི་བཟོས་ཡོད་ད་ད། ཨ་ནི་ཁོ་ཡ་ཀོན་ཕ་ལེག་ནང་ངོ་ནི་སྣ་འོ་མ་བླུགས་ནས་སྤྲད་པ་ར། ཁོ་འོ་མ་བླུགས་ནས་གཏོང་གི་མི་འདུག་ལེ། ཁོ་ར་སྤྱོད་པ་ཞིག་དང་འོང་ཆེན་ད། ཨ་འདི་རང་སྤྲད་ར་ཨ་ནི་ཡག་པོ་ཟ་གི་ད། མཐོང་ཚར་ད་འདི་དེ་ཆ་ཨུ་ཏེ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 ་ཀ་ཀ་ཤི་རི། ཁྱོད་ང་དང་གི་ཁ་ལག་རྩམ་པ་ག་འདྲ་ཟ་མེད་ཉ། རྩམ་པ་ག་འདྲ་ཆེ་དང་པོ། ཟ་མེད་དོན་དུ་ཕྱིན་པ། ད་འདི་ཨ་པེ་དེ་ཕ་ཤ་ཁོ་ཤ་ཨམ་ཅོ་ཚ་ཡི་ང་། ཉམ་ཉམ་ཉམ། བྷ་ར་བོ། ཞིམ་པ་ལ། གདོང་པ་དང་རྩམ་པ། ཏེའུ། ཨ་ཡེ་འཇོག་རེ་ཞིག་གི། འདི་ནས་གཟུགས་པོ་སྤྲོད་རེ་ཁྱེད་མ་ལ། འདི་ལ་ཕྲན་བུ་ཞིག་ཁ་རེད། འདི་ཀོན་ཕ་ལེག་འདི་ལ་ཅི་ནི་ཡོད་མ་རེད། ཀེ་རོཊ་དང་འདི་བཟོས་རྒྱུ་རེད་ཤག་ཤིང་སབ་ཇི་ཊའིབ་རོ་འདི་མིག་སི་བཏང་ནས་བཟོས་རྒྱུ་རེད་ཤག་ངའི་བསམ་པ་འདི་ཡག་པོ་ཡོད་རེད་བསམ་གི་འདུག་ཁ་ཅིག་ལ་ཕྲུ་གུ་ལ་མངར་མོ་རིགས་མང་པོ་སྤྲད་ན་ཕྲུ་གུ་གཟུགས་པོ་ཡག་པོ་ཆགས་ཡི་མ་ར། འོ་འདི་བསམ་གི་འདུག་ཨ་ནི། ངའི་རེ་བ་ལ་ནི་དེའི་བི་ཌིའོ་འདི་ནང་ལ་ཕན་ཐོགས་ཡས་འདྲ་བོ་ཅིག་ཡོད་ན་ཨ་ནི་ཀོ་མེན་ནང་བྲིས་རོགས་གནང་། ཨ་ནི་ངའི་བི་ཌིའོ་ལ་སབ་པོར་བྱེད་རོགས་གནང་། སབ་སི་ཀ་རའིབ་བྱེད་རོགས་གནང་། ཨེན་ལའིཀ་བྱེད་རོགས་གནང་། ཨ་ནི་སོ་སོ་བྱུང་ན་ཨ་ནི་ཤེར་བྱེད་རོགས་གནང་། ཨ་ནི་བའི་བའི་ལ་བརྩོན་འགྲུས་བའི་བའི། མ་མ། ད་གོ་བའི་བའི། བའི་བའི། གོ་བྱེད་ས་མ་རེད་ད།